ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡ་ཡིན། ད་ད་ནི་ངེད་ཀྱི་ང་རང་ཚོ་བདམས་ཐོན་སྲིད་སྐྱོང་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་རང་ཚོ་ཉེ་བའི་ཆར་ལ་གྲོས་ཚོགས་ཚོགས་མ་ཐུབ་པ་དང་དེ་འདྲའི་གི་དཀའ་ངལ་ལ་བརྟེན་ནས། ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་ཕུར་ཚུགས་སུ་བཏབ། ཨ་ནི་ལམ་སྟོན་བཀའ་སློབ་ཞུས་པའི་རིམ་པ་དང་བསྟུན་ཏེ། ཨ་ནི་ང་རང་ཚོའི་གི་ད་གང་ལྟར་བདམས་ཐོན་སྲིད་སྐྱོང་དེ་ད་གྲོས་ཚོགས་ནས་སྲིད་སྐྱོང་ལ་ད་ངོས་ལེན་དང་མ་སོང་ན་བྱེད་པའི་གི་ཁུལ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་དེ་ནས་བར་སྐབས་ཅིག་ལ་བདམས་ཐོན་སྲིད་སྐྱོང་ཁོ་རང་གི་དེ་ནས་དགའ་ལྡན་ཕོ་བྲང་དེ་དབུས་པ་གི་ད་གང་ལྟར་གཞུང་གི་དགའ་ལྡན་ཕོ་བྲང་ཡིན་པ་དང་། དེ་ག་ནང་བཞིན་གྱི་ཨ་ནི་མདོ་སྟོད་དང་མདོ་སྨད་ཀྱི་ངོས་ཕྱོགས་ནས་དེ་ནས་ལྷ་ས་ལ་ཡར་འགྲོ་ཡོང་དུས་ཙམ་པ་ལ་ད་བོད་ལ་འགྲོ་ལབ་ཡས་ཀྱི་ཐ་སྙད་འདི་འདྲས་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་འདྲས་བྱས་ནས་ལོ་རྒྱུས་འཁྱོག་བཤད་འདི་འདྲས་ཅིག་གནང་བསྡད་ཀྱི་འདུག་དེ་ལ་བརྟེན་ནས་ད་ངེད་ཀྱིས་རྣམ་པ་ཚོ་ལ་འདི་གཅིག་ཞུ་ན་བསམ་སོང་། རྩ་བའི་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། གཙང་ལ་བྱམས་པ་བཞེངས་སོང་། དབུས་ལ་སྙིང་རླུང་ལངས་སོང་ལབ་ནས་སྔས་མ་གཙང་པ་དང་དབུས་པའི་གི་བར་ལ་ད་བོད་པའི་གི་བསམ་བློ་ཆུང་ཆུང་འདི་འདྲ་ལ་བརྟེན་ནས་ཨ་ནི་ནང་ཁུལ་ལ་རྙོག་དྲ་དང་མ་སོང་ན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་གཙོ་ཆེ་ཤོས་འདི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བར་ལ་ཡ་ཁ་བྲལ་ཡས་ཀྱི་ཆེད་དུ། དེ་ནས་སྔས་མ་གཙང་ལ་བྱམས་པ་བཞེངས་སོང་། དབུས་ལ་སྙིང་རླུང་ལངས་སོང་ལབ་ཡས་ཀྱི་གནས་ཚུལ་འདི་འདྲ་ཅིག་བྱུང་བསྡད་པ་རེད། ལར་ནས་དེ་ནས་གཙང་པ་དང་དབུས་པ་གི་བར་ལ་ང་རང་ཚོ་ལོ་གསར་གྱི་སྐབས་ལ་ཡིན་ན་ཡང་སྡེར་ཁ་སྒྲིག་ཡོང་དུས་ཙམ་པ་ལ་ཡར་ཁ་བླངས་ནས་སྒྲིག་པ་དང་མར་ཁ་སྦུབ་ནས་སྒྲིག་པའི་གི་ད་ལུགས་སྲོལ་ཆུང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 ་ལ་ཡིན་ན་ཡང་ང་རང་ཚོ་བོད་པའི་ནང་ཁུལ་ལ་ཡང་རྩོད་རྙོག་ཞེ་པོ་ཅིག་སླེབས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་དེ་ནས་ད་ལྟ་བདམས་ཐོན་སྲིད་སྐྱོང་གི་ཅིག་རྒྱབ་རྩ་བྱས་བསྡད་མཁན་དར་ནག་ཚོགས་པ་འདི་ཚོ་ཁ་ཤས་ཅིག་གིས་ད་ལྟ་དཔལ་རྒྱལ་བ་ཀརྨ་པ་ཁོང་གིས་སྔས་མ་བོད་ད་ཁམས་ལ་ཁོ་རེ་ད་སྐུ་གཞོན་ནུའི་སྐབས་ནས་ཨ་ནི་ཁམས་པ་གི་མི་འདི་ཚོ་གིས་དེ་ནས་ཅིག་བོད་པ་འདི་ཚོ་ཨ་ནི་ཅིག་འདི་འདྲས་ལ་ནི་སྐད་ཆ་འདི་འདྲས་ཡོང་གི་འདུག་འདི་ཡོང་གི་ཡོད་པ་ལ་བརྟེན་ནས་ཨ་ནི་སྤྱིར་བཏང་ཀརྨ་པ་ཁོ་རའི་གི་དགོངས་པ་གཙོ་བོ་འདི་ད་ང་རང་ཚོ་བོད་པ་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་ཏུ་འདུས་པའི་གི་ཐོག་ནས་དེ་ནས་ང་རང་ཚོ་བོད་རྩམ་ཟས་གང་ག་མཉམ་རུབ་ཀྱི་ཐོག་ནས་ཞུ་ཡས་ཡིན་པ་འདི་ཡང་ཨ་ནི་ཁོ་རང་གི་དགོངས་པ་ཡིན་པ་དང་། དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་དེ་ནས་ཀརྨ་པ་ཅིག་རྒྱ་ནག་གི་ཐོག་གོ་གནས་ལ་མ་ལྟོས་པ་བྱས་ནས་ད་ཚུར་ཆིབས་བསྒྱུར་གནང་བྱས་བོད་ལ་ཨ་ནི་ང་རང་ཚོ་ཐུགས་བརྩེ་བ་ཆེན་པོས་བསྐྱངས་ཡོད་པ་རེད། ཡིན་པ་ཡིན་ན་ཡང་ཡང་བོད་པ་ཁ་ཤས་ཅིག་གིས་ཨ་ནི་དཀྲུག་དཀྲུག་བཏང་ཡས་ཀྱི་ཆེད་དུ་སྐུ་དྲག་གི་དེ་ནས་ཅིག་གི་ག་ལབ་དགོས་རེད། བསམ་བློ་བཏང་སྟངས་དང་མ་སོང་ན་འདི་འདྲས་ཀྱི་རྐྱེན་པས་དེ་ནས་ཀརྨ་པ་གིས་ཨ་ནི་ཡིན་ན་ཡང་ཨ་ནི་ཁམས་པ་དང་བོད་པ་ལ་ནི་ཨ་ནི་ཁ་ཁ་བཟོ་གི་འདུག་མདོག་མདོག་འདྲ་བོ་འདི་འདྲས་ཀྱི་བཀའ་མོལ་གསུངས་ཡོང་གི་འདུག་ཨ་ནི་བྱས་ཙང་བརྒྱུད་རིམ་ཆ་ཚང་ཅིག་ཡག་པོ་བྱས་རྣམ་པ་ཚོ་གསན་བྱས་ཨ་ནི་འགྲེལ་བཤད་རྒྱག་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ནས་དེ་རིང་སང་ཉིན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་བཅད་གཏུབ་འདྲ་བོ་ཅིག་བྱས་བྱས་དེ་ནས་སྐད་ཆ་གང་ག་འདི་འདྲས་གནང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལར་ནས་ད་ལྟ་བདམས་ཐོན་སྲིད་སྐྱོང་གི་དེ་པི་རེ་སི་ཌེན་ཊི་ལབ་ཡས་ཀྱི་ཚིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རན་པོ་དང་ཨ་ནི་འདི་འདྲས་འདུག་གསུང་གིན་གསུང་གིན་ལ་ཡ་ཨ་ནི་ཚིག་དེ་མར་བཀོག་ཡིན་ལབ་ཡས་འདི་འདྲས་ཀྱི་གནས་ཚུལ་འདི་འདྲས་བཤད་བསྡད་ཀྱི་ཡོད་པ་སོང་ཙང་མི་མང་ཚང་མས་ཀྱི་འདིའི་སྒང་ལ་ངོ་རྒོལ་མཐའ་གཅིག་ཏུ་རྒྱབ་ཀྱི་འདུག་ལ་རྒྱབ་ཡས་ཀྱི་གནས་ཚུལ་ཅིག་ངོ་མ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པ་ཚང་མ་གཏོར་བཤིག་བཏང་ཡས་ཀྱི་ད་མགོ་དང་མ་སོང་ན་བཙུགས་ཡོང་གི་ཡོད་དུས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡིན་ན་ཡང་ད་མ་འོངས་པ་ལ་འདིའི་སྐོར་ལ་གླེང་སློང་དང་མ་སོང་ན་ཤུགས་ཆེ་གནང་བྱས་ཨ་ནི་བདམས་ཐོན་སྲིད་སྐྱོང་དེ་ད་ཅིག་གི་ཞལ་ལ་བདག་པོ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་ཀྱི་སྟངས་འཛིན་གནང་དགོས་ཡས་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འོ་འདི་ཅིག་ཞུ་ཡས་ཡིན། དེ་ནས་བར་སྐབས་ཅིག་ལ་ད་ལྟ་སྐྱེ་དམན་ཅིག་གིས་དེ་ནས་ཚིག་སྡུག་རིགས་ངན་ཚིག་བེད་སྤྱོད་བྱས་བྱས་སྤྱི་འཐུས་ཚོགས་གཙོ་ཨ་ནི་ད་ལྟ་ང་རང་ཚོ་གི་ཨོ་ཁོང་ལ་ཨ་ནི་གཅིན་པ་དང་འདི་འདྲ་ཤོད་ཀྱི་ཡིན་ལབ་ཡས་འདི་འདྲ་ཚིག་འདི་འདྲ་བེད་སྤྱོད་བྱེད་ཀྱི་འདུག་བ། ད་འདི་ཚོ་དེ་བཟང་སྤྱོད་དང་འགལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་འདིའི་རིགས་དང་ཨ་ནི་དར་ནག་ཚོགས་པའི་གི་ཨ་ནི་ལས་འགུལ་འདི་ཚོ་ལ་ཨ་ནི་མཐའ་གཅིག་ཏུ་ང་རང་ཚོ་གི་དགག་པ་སྐྱོན་དགོས་ཀྱི་རེད། དགག་པ་སྐྱོན་པ་འདི་ཡང་ཡ་རབས་བཟང་སྤྱོད་དང་ ལྡན་པའི་ཐོག་ནས་རྒྱུ་མཚན་དང་ལྡན་པའི་ཐོག་ནས་རྣམ་པ་ཚོ་གིས་དགག་པ་སྐྱོན་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་གནང་བ་ནང་བཞིན་བྱས་ནས་ང་རང་ཚོ་གིས་དེ་ནས་ཅིག་ག་རེ་ཞུ་དགོས་རེད། ཡ་རབས་བཟང་སྤྱོད་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གི་རྒྱུད་འཁྲུག་བྱས་ཨ་ནི་ང་རང་ཚོ་གི་བཀའ་མོལ་མང་པོ་ཅིག་གསུངས་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་རྣམ་པ་ཚང་མས་ཀྱི་ཨ་ནི་དེ་ལུགས་ཨ་ནི་དགོངས་པ་བཞག་བྱས་ཨ་ནི་མ་འོངས་པ་ལ་ཨ་ནི་ཐུགས་རྗེས་གཟིགས། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཛད་གཙོ་རྣམ་པ་ཚོ་གིས་འགྲིག་གི་མེད་པ་ཡིན་ན་ཡང་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་བཀའ་མོལ་གསུངས་པ་མ་གཏོགས་ཨ་ནི་ང་རང་ཚོ་གི་ཅིག་གི་ཚིག་ངན་དང་འདི་འདྲའི་བེད་སྤྱོད་བཏང་རེས་བྱས་པ་ཡིན་ན་རང་གཞན་གཉིས་ཕུང་གི་ཨ་ནི་རྒྱུ་ཆགས་འགྲོ་གི་རེད་ཞུ་ཡས་འདུག་ཟེར་ཡིན། ཨ་ནི་རྣམ་པ་ཚང་མ་ལོག་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་བོད་རྒྱལ་ལོ་ཞུ་ཡས་ཡིན། ཚེ་རིང་།